ཨོ་ཡ་ཡ། རྣམ་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་ང་། ད་ལྟ་གི་དེ་རིང་སངས་རྒྱས་ལྷ་ལས་བབས་པའི་དུས་ཆེན། འདི་མོ་གི་དུས་ཆེན་ཁྱད་པར་བ་རེད། དེའི་དབང་གིས་ད་དེ་རིང་ངས་ཁྱེད་རྣམས་ལ་གཙོ་ད་མཁས་པའི་དབང་པོ་དོར་ཞི་གདོང་དྲུག་སྙན་པའི་བློ་ལྡན། ད་ཨ་ལགས་དོར་ཞི་རིན་པོ་ཆེ་མཆོག་གིས་མཛད་པའི་བོད་ཀྱི་གཡང་ཟག་གི་རང་བཞིན་བརྗོད་པ་ཟེར་གོ་ནོ། འདིའི་བཟོ་གྱི་ན་སྟེང་ནས་ད་ཁྱེད་རྣམ་པ་ཁ་བརྡ་ཡེད་རྒྱུ་ད་ངས་སྔ་ན་ཁས་བླངས་ནོ་དེར། འོ་ཡ། དེའི་སྟབས་ཀྱིས་ད་དེ་རིང་གི་ད་ཁྱད་དུ་འཕགས་པའི་ཉི་མ། ད་བཀྲ་ཤིས་པའི་ཉི་མ། འོ་འདི་འདྲ་གི་ནང་ང་ད་ཁྱེད་འདིའི་སྐོར་འདི་ཁྱེད་དཀར་འཛིན་ནས་བསྡད་དང་ངས་ད་མུ་མཐུད་དུ་མར་ར་བཤད་རྒྱུ་ཡིན། ད་སྤྱིར་བཏང་ཡིན་ན་བསྟན་བཅོས་འདིའི་མཚན་ན། བོད་ཀྱི་གཡང་ཟག་གི་རང་བཞིན་བརྗོད་པ་དེ་དག་ནི་རེད། ད་མདོ་སོགས་ལས། མང་དུ་བདག་གིར་མ་འཛིན་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། སྤྱིར་བཏང་ཡིན་ན་ད་འཇིག་རྟེན་སྟེང་གི་བྱ་བ་བྱེད་པ་ལ་སོགས་པ་གང་གི་ཆ་དེ་ན་ཡང་མྱིང་མ་བཏགས་ན་ད་རྨོངས་འགྱོ་ནི་རེད། ད་འཇིག་རྟེན་སྟེང་གི་མྱི་ཆ་ཚང་གི་མྱིང་ང་བཀྲ་ཤིས་ཟེར་གྱི་ན། ད་དེ་འབོད་ས་འགྱོ་ནི་མ་རེད། བཀྲ་ཤིས་ཟེར་བའི་རིགས་ཐ་སོ་མྱི་སྟོང་ཕྲག་འབུམ་ཕྲག་མང་བོ་ཁ་བཤད་རང་ཁོ་རེ་ཨ་ཟེར། དེའི་སྟབས་ཀྱིས་ཁྱོད་ཀྱི་སེམས་ནས་ད་བཙལ་བྱ་གི་བཀྲ་ཤིས་དེ་རྙེད་ནི་མ་རེད། འོ་ད་མདོར་ན་དེ་མོ་ཟིག་རེད། མྱིང་འདོགས་དགོས་ནོ་དགེ་བ་ར་རྒྱུ་མཚན། དེའི་ཕྱིར་ན་ད་གཟོད་བསྟན་བཅོས་འདིའི་མཚན་ན་བོད་ཀྱི་གཡང་ཟག་གི་རང་བཞིན་བརྗོད་པ་དེ་གསུངས་པ་ནི་རེད། ད་སྤྱིར་བཏང་ཡང་བོད་ཀྱི་ཟེར་ཐ་སོ། ད་གཟོད་གྱི་ན་གངས་རི་ར་བས་བསྐོར་བའི་ཞིང་ཁམས། བོད་ཁ་བ་ཅན་གྱི་ཡུལ་འདི་བསྟན་ནོ་ནི་རེད། ད་བོད་ཞེས་བྱ་ལ། ད་གཟོད་ཁིར་གེ་གཟོད་འདོགས་སྟངས་སྣ་མ་སྣ་ཚོགས་ཟིག་ཡོད་ནི་རེད། གཟོད་གྱི་ན་ད་རི་རྒྱ་གླིང་སྟོང་ན་བརྡལ་ཡོད་པའི་རྒྱུ་མཚན་གྱིས། ད་གཟོད་གྱི་ན་གཅིག་གཅིག་གོ་འབོད་གི་ད་འོ་ཟིག་གི་འབོད་པ་ཟེར། འོ་དེ་གིས་ད་འབོད་པ་ཟེར་གོ་ནོ་དེ་ཟུར་ཆག་གི་བོད་ཟེར་བོད་པ་གི་ལོག་སོང་ནས་ཟེར་གྱིན་རེད། དེ་མོ་གི་ལུགས་གཅིག་དེ་ནས་རྒྱ་གར་འཕགས་པའི་ཡུལ་གྱི་མི་རྣམས་ཀྱིས་བོད་གི་མྱིང་ང་བོ་ཏྲ་ཟེར། བོད་ཆེན་པོ་གི་མྱིང་ང་མ་ཧཱ་བོ་ཏྲ་ཟེར་ཨ་ཟུན་གྱིན་དེ་མོ་བྱུང་གི་འདུག་དེའི་སྟབས་གི་བོ་ཏྲ་ཟེར་གོ་ནོ་དེ་ཟུར་ཆག་གི་བོད་གི་ལོག་སོང་ནས་ཟེར་གྱིན་རེད་འདྲ། ད་དེ་ལ་སོགས་པ་གི་མཚོན་པའི་ད་རྒྱ་ཡིག་གི་ཡི་གེ་རྙིང་བ་གི་ནང་ན། ཐུ་ཝན་དུ་ཟེར་ཡོད། ཐུ་བོ་ཟེར་ཡོད། ད་གཟོད་གྱི་ན་དེ་ལ་སོགས་པ་ཡང་བོད་ཟེར་གོ་ནོ་གི་སྒྲ། དེ་ཟུར་ཆག་གི་ཡང་བོད་གི་ལོག་སོང་ནས་ཟེར་གྱི་འདྲ་འདྲ། ད་ལ་སོགས་པ་གི་མཚོན་པའི་བཤད་སྟངས་མང་ང་ཟིག་ཡོད་ནི། གང་ལྟར་ཀྱང་རུང་ད་གཟོད་གྱི་ན་རི་མཐོ་བ་ས་གཙང་བ། ཆུ་བོ་ཐམས་ཅད་ཀྱི་འབྱུང་གནས། ད་རང་རིགས་གི་གཟོད་གྱི་ན་ད་གི་བོད་ཀྱི་མྱི་ཐམས་ཅད་ཀྱི་ཤ་རུས་ཁྲག་རྒྱུན་ལ་སོགས་པ་མཆེད་སོ་གི་ཡུལ་གྲུ་དམིགས་བསལ་བ་འཛམ་གླིང་གི་ཏོག་ལྟ་བུ། འདི་མོ་ཟིག་གི་མྱིང་ང་བོད་དུ་ཟེར་ནི་རེད། དེ་ལྟ་བུའི་གཟོད་གྱི་ན་ཡུལ་དེ་ན་ཡོད་ནོ་གི་གཡང་གི་ར་བ་སྒོ་བཞི་གི་ནང་ནས་ད་གཟོད་གྱི་ན་ད་གི་གཡང་ཟོག་ད་ཟོག་དེ་དང་ན་གཟོད་སྐབས་འདི་རིགས་ད་སོ་ནོར་ར་འཇིག་ཨོ་ལགས་སོ། དེ་རེད། ད་བོད་ཟེར་གོ་ནོ་གི་གཟོད་གྱི་ན་དོན་དག་དེ། དེ་ནས་གཡང་ཟོག་ཟེར་གོ་ནོ་དེ། ད་གཟོད་གཡང་གི་ར་བ་སྒོ་བཞི། དེའི་ནང་གི་གཟོད་གྱི་ན་ད་ཟོག་ཟེར་གོ་ཐ་སོ་སྐབས་འདི་རིགས་ཐ་སོ་ནོར་རེད། གཡང་ཟོག་གི་རང་བཞིན་བརྗོད་པ་ཟེར་གཟོད་གྱི་ན་ད། དེ་རེད། གཟོད་གྱི་ན་ད་ནོར་ཟེར་རིགས་ཐ་སོ། སྤྱིར་བཏང་ང་ཡིན་ན་ད་ནོར་མཆོག་ཏུ་གྱུར་ར། ནོར་ཟེར་རིགས་ཐ་སོ་དགོས་འདོད་ཐམས་ཅད་སྟེར་བ། དེ་མོ་ཟིག་གི་མྱིང་ང་ནོར་དུ་ཟེར་ནི། སྤྱིར་བཏང་ཡིན་ན་ད་གཟོད་ནོར་ནག་དུ་ཟེར་ནི། ནོར་ནག་ཟེར་རིགས་ཐ་སོ་ར་གཞི་སྤུ་མདོག་ནག་པོ་དེ་ཤུགས་ཆེ་ནི་རེད། ད་མང་བོ་ཡོད་ནི་རེད། འོ་དེའི་སྟབས་ཀྱིས་ནོར་ནག་དུ་ཟེར་ནི་རེད། ད་གཟོད་གྱི་ན་བོད་གི་གཟོད་མཐོ་སྒང་གི་ནོར་ཡིན་པའི་རྒྱུ་མཚན་གྱིས་ནོར་འདི་ད་འདི་ཆི་ཟིག་ག་རྒྱུ་གཟོད་ནོར་བཏགས་བཏང་ནི་རེད་ད་ཟེར་བཏང་ན། ད་བོད་གི་གཟོད་གྱི་ན་ད་གི་ཤ་ཁྲག་རུས་གསུམ་ལ་སོགས་པ་གི་མཚོན་པའི་གཟོད་གྱི་ན་ད་ཞོ་འོ་མ་མར་ཕྱུར་ར་ལ་སོགས་པ་གཟོད་གྱི་ཅིག་འབྲོག་ལས་ཅིག་ཡོད་ལ་མེད་ལོ་དེ་ཐམས་ཅད་གོ་ད་གཟོད་གྱི་ན་ད་མཐོ་སྒང་གི་གཟོད་གྱི་ན་ནོར་ནག་འདི་ད་སྟེར་གོ་ནི་རེད། དེའི་སྟབས་ཀྱིས་ད་ཁིར་གེ་གཟོད་གྱི་ན་གཡང་གི་ར་བ་སྒོ་བཞི་གི་ནང་བཞག་གི། དེ་ནས་གཟོད་གྱི་ན་ཨ་མདོ་གི་ཡུལ་སྐད་གི་དབང་དུ་བྱས་ཏེ་ཟོག་ཟེར། ཟོག་ཟེར་ཐ་སོ་གཟོད་གྱི་ན་ཆེས་སྤྱིར་བཏང་ཡིན་ན་ད་སྒོ་ཕྱུགས་སྤྱི་འཇུག་རིགས་ཟིག་ར། དེ་ནས་བྱེ་བྲག་ཏུ་ནོར་ནག་འཇུག་རིགས་ཟིག་ཡོད་ནི། སྐབས་འདི་རིགས་ཐ་སོ་ད་ལྟ་ནོར་ནག་གི་དོན་རེད། གཡང་ཟོག་ཟེར་རིགས་ཐ་སོ་ཡ་ནོར་ནག་དུ་ཟེར་ནི། ནོར་ཡིན་ན་ར་ད་ནོར་ཡིན་མིན་དེ་ཆེས་ཅིག་བལྟས་ན་ཤེས་ནི་རེད། ཞོ་འོ་མ་མར་ཕྱུར་ར་ཤ་ཁྲག་ཐ་ན་དེའི་སྟེང་གི་གཟོད་གྱི་ཀོ་བ། ཐ་ན་གཟོད་གྱི་ན་ཀོ་གི་སྟེང་དུ་སྐྱེས་པའི་གཟོད་གྱི་ན་རྩིད་པ་དང་ཁུ་ལུ་ལ་སོགས་པ་འདི་ཆ་ཚང་ད་གཟོད་མཐོ་སྒང་གི་གཟོད་གྱི་འབྲོག་པ་གི་འབྱུང་ཁུངས་ལྟ་བུ་ཡིན་ནི། དེའི་སྟབས་ཀྱིས་གཟོད་གྱི་ན་འདི་ནོར་ལྟ་བུ་ཡིན་ནི། དགོས་འདོད་ཐམས་ཅད་ད་ཐ་ན་ཚེ་སྲོག་གཟོད་གྱི་ན་ད་གཟོད་ཅིག་ཟེར་དགོས་རེད་གོ། ད་གཟོད་མཐོ་སྒང་ན་ནས་བོད་རྣམས་ཀྱི་དོན་དུ་འབུལ་གོ་ནི་དེ་མོ་ཟིག་རེད། དེའི་སྟབས་ཀྱིས་དོར་ཞི་རིན་པོ་ཆེ་ཚང་གི་སྐབས་འདི་རིགས་ཐ་སོ་བོད་ཀྱི་གཡང་ཟོག་ཟེར། དམིགས་བསལ་གྱི་གཟོད་གྱི་ན་བོད་ཀྱི་གཡང་ཟོག་ཟེར་གོ་ནོ་དེ་རེད། ད་གཡང་ཟོག་དེ་ལྟ་བུའི་གཡང་ཟོག་གི་གཟོད་གྱི་ན་རང་བཞིན་བརྗོད་གོ་ནི་རེད། རང་བཞིན་བརྗོད་པ་ཟེར་ན་ད་ ད་དངོས་པོའི་རང་བཞིན་གནས་སྐབས་སོགས། གང་ཡིན་དེ་ལས་གཞན་དུ་ནི། སྒྲོ་འདོགས་མེད་པར་དྲང་པོར་བརྗོད་པ། རང་བཞིན་བརྗོད་པའི་རྒྱན་ཟེར། ད་ཨ་ཟོ་གྱི་ན་དངོས་པོ་ཟིག་གི་ཨ་ཟོ་དོན་དག་དེ་ཇི་མ་ཇི་བཞིན་དུ་ཨ་ཟོ་གྱི་ན་ད་གི་ཨ་ཟོ་མགོ་མ་བཏགས་ཨ་ཟོ་གྱི་ན་གསལ་བོ་ཡིས་དྲང་མོ་ཡིས། དེ་གི་བཤད་གོ་ནོ་དེ་མོ་ཟིག་གི་མྱིང་རང་བཞིན་བརྗོད་པ་ཟེར་ནི། ད་མདོར་ན་ཨ་ཟོ་གྱི་ན་ཁ་བྱང་དེའི་ནང་ན་ད་བོད་ཀྱི་ཡོངས་རྫོགས་གི་རང་བཞིན་བརྗོད་པ་ཟེར། ཨ་ཟོ་གྱི་ད་རང་བཞིན་དེ་གསལ་བོ་བཤད་གོ་ནོ་དེ་མོ་ཟིག་རེད། དེ་ནས་ད་ཨ་ཟོ་གྱི་ན་སྟག་གཟིག་དོམ་དྲེད་སྙིང་རྩ་འདར་བྱེད་པའི། ར་སོང་མཚོན་ཆ་མཁའ་ལ་ལྡིང་བ་ཁྱོད། རང་གི་མཛའ་བོར་ཞེ་དགྱེས་བ་ལས་འཇིམ། བྱིས་པ་བུད་མེད་རྣམས་ཀྱང་རྒྱབ་ཏུ་འཁུར་ཟེར། ད་སྤྱིར་བཏང་ཡིན་ན་ད་འཇིག་རྟེན་འདི་ནས་ཨ་ཟོ་གཅན་གཟན་གཏུམ་པོ། ཤ་ཟ་བ་ཁྲག་འཐུང་བ། སྟག་ར་གཟིག་དོམ་དྲེད་མོང་ལ་སོགས་པ་ཧ་ར་མཐོང་ན་ཨ་ཟོ་གྱི་ན་སྙིང་རྩ་འདར་ནས་སྐྲག་ནས། འདི་མོ་འདི་ཟོ་ཨ་ཟོ་གྱི་ན་ད་ཨ་ཟོ་གྱི་ཁྱི་ཨ་ཟོ་གྱི་ན་ར་རྣོན་པོ་ད་ཧ་ར་ཨ་ཟོ་ལྡང་ངེ་ད་ལས་འདར་གི་འཇོག་གོ་ཟེར། འདི་གི་ལ་ཁ་ནས་ཨ་ཟོ་གྱི་ན་ད་བོད་གི་ཡོངས་རྫོགས་གི་ཨ་ཟོ་གྱི་ན་ད། ཨོ་ཡ། དེ་མོ་ཨ་ཟོ་གྱི་ན་སྟག་གཟིག་དོམ་དྲེད་མོང་ལ་སོགས་པ་ཧ་ར་བལྟས་ན་འཇིགས་སུ་རུང་བ་འདི་ཐམས་ཅད་ཚོ་ད། ད་ཨ་ཟོ་གྱི་མཐོ་སྒང་གི་ཨ་ཟོ་གྱི་ན་ད་ནོར་འདིའི་ཨ་ཟོ་གྱི་ན་ར་སོང་གི་མཚོན་ཆ་གནམ་མ་ལྡང་ངེ་ད་ཨ་ཟོ་དེ་ཐམས་ཅད་ཚོ་ཨ་ཟོ་སྐྲག་གི་བཞག་འཇོག་གོ་ཟེར། ད་ཨ་ཟོ་གྱི་ན་ར་གི་ད་ཨ་ཟོ་གྱི་ན་ད་ར་རྩེ་འདི་ཨ་ཟོ་གྱི་ན་གཅིག་རྣོ་ནི་རེད། དེ་ནས་ཨ་ཟོ་ར་རྩེ་འཛིན་ནི་རེད། དེ་ནས་ར་རྩེ་ནས་བསྐོར་ནི་རེད། དེ་ནས་ར་རྩེ་ནས་གཡུག་ནི་རེད། ད་མདོར་ན་ཨ་ཟོ་གྱི་ན་ད་མཐོ་སྒང་གི་ཅིག་ད་ཨ་ཟོ་འབྲི་གཡག་འདིའི་ར་འདི་ཆི་ག་ཟེར་ན་ད་ཤིན་ཏུ་ཨ་ཟོ་གྱི་ན་ད་ཅིག་ཟེར་དགོས་རེད་གོ། རྣོན་པོ་ཡིན་པ། ཅང་ང་མི་སྐྲག་ནོ་མི་འཇིགས་ནོ་དེ་མོ་ཡིན་ནི་རེད། ཨ་ཟོ་གྱི་ན་ཆི་དེ་ཆི་ག་ཟེར་ན་ཨ་ཟོ་གྱི་ན་སྟག་གཟིག་དོམ་དྲེད་མོང་ལ་སོགས་པ་འདི་ཟོ་ཨ་ཟོ་གྱི་ན་ད་ཡ་མཚན་སྐྲག་གི་འཇོག་གོ་ཟེར། ཨ་ཟོ་སྙིང་རྩ་འདར་གི་འཇོག་གོ་ཟེར། འོ་དེ་མོ་གི་ཨ་ཟོ་གྱི་ན་སྟོབས་རྩལ་ལྡན་པ་དཔའ་རྩལ་ལྡན་པ། དེ་མོ་གི་ཨ་ཟོ་ཞེ་སྡང་ཆེ་བ་དེ་མོ་ཟིག་རེད་དྲ་ར་ཟེར། ད་རང་གི་མཛའ་བོར་ཞེ་དགྱེས་བ་ལས་འཇིམ་ཟེར། ད་ལོ་མང་བོ་ཨ་ཟོ་གྱི་ན་འགྲོགས་པའི་ད་ནོ་གི་རང་གི་བདག་པོ། རྫི་བོ་ལྟ་བུ། ད་ནི་ད་ཨ་ཟོ་གྱི་ན་ནོར་དུ་བཞོ་ནོ་གི། ད་ཨ་ཡི་ཞ་ཡི་ལྟ་བུ་དུ་ཞོན་ནོ་གི་ཨ་ཟོ་གྱི་ན་ཞ་ཡི་སྣབས་ལུག་ལ་སོགས་པ་འདི། ད་ཨ་ཟོ་གྱི་ན་ཁྱོད་ཤི་གི་ཨ་ཟོ་གྱི་ན་ད་ཞེ་དགྱེས་དུ་འཇིམ་གི་ཟེར། སྟག་གཟིག་དོམ་དྲེད་ལ་སོགས་པ་དེ་མོ་གི་གཅན་གཟན་གཏུམ་པོ་ཟོ་སྐྲག་གི་འཇོག་གོ་ར། ད་རང་གི་ཨ་ཟོ་གྱི་ན་བདག་པོ་ལ་སོགས་པ་འདི་ད་ཁྱོད་གི་ཞེ་དགྱེས་དུ་ཨ་ཟོ་གྱི་ན་བ་བལྟས་ན་འཇིམ་གི་ཟེར། དེའི་འཇིམ་ནོ་གི་ཨ་ཟོ་རྒྱུ་མཚན་ཆི་མོ་ཟིག་རེད་དེ་ཟེར་དང་ན། ད་ཨ་ཟོ་གྱི་ན་བྱིས་པ་བུད་མེད་རྣམས་ཀྱང་རྒྱབ་ཏུ་འཁུར་ཟེར། ད་ཨ་ཟོ་སྤྱིར་བཏང་ང་ད་མྱི་གི་ནང་གི་ཙིག་གེ་ཟིག་ཆི་ཟེར་དགོས་རེད་གོ། ཨ་ཟོ་གྱི་ན་གཟུགས་པོ་གི་ཆ། ད་གི་དེ་ལ་སོགས་པ་བལྟས་ན་ཞ་ཡི་ར་བུད་མེད་འདི་ཞེ་གི་གཉོམ་ཆུང་གི་རིགས་དེ་བརྩི་ནི་རེད། དེ་རྒྱུ་མཚན་ཆི་ག་ཟེར་ན་དེང་སང་འཛམ་བུ་གླིང་ནས་དམག་འཁྲུག་རྒྱག་གོ་རི་ཐ་སོ་ར། ཨ་ཡི་ཞ་ཡི་རྒྱབ་དང་ཟིག་ཟེར་ན་ད་དེ་སྡུག་ཐུག་ཟིག་ག་བརྩི་ནི་རེད། མཚོན་ཆ་བཟུང་བསྡད་དང་གཅིག་གིས་གཅིག་གོ་ཨ་ཟོ་ད་རྒྱག་རེས་གོ་ནོ། དེ་ད་རྒྱག་རེས་གི་ཨ་ཟོ་གྱི་སའི་གོ་ལ་སྒྲིག་གཞི་ཧྲིལ་བོ་ལ་ཁ་ནས་ཁུར་གི་རྒྱག་རེས་གོ་གི། ད་ཨ་ཟོ་སྤྱིར་བཏང་རྒྱག་རེས་གོ་གི་མཐའ་ཨ་ཟོ་འཐབ་རྩོད་ཡེ་གོ་དང་ཐ་སོ་ད་གཅིག་གིས་གཅིག་གོ་གྲི་བཟུང་མདུང་བཟུང་གི་རྒྱག་རེས་ཡིན་ནོ་མིན་ནི། ཨ་ཡི་ཞ་ཡི་ཟེར་བཏང་ན་ཨ་ཟོ་གྱི་ན་ད་དེ་ཞིག་ཨ་ཟོ་གྱི་སའི་གོ་ལ་གི་སྒྲིག་གཞི་འདི་ཨ་ཟོ་གཏོར་བརླག་ཡེ་བཏང་ནོ་ར་མི་ཆེ་གཏོར་བརླག་ཡེ་བཏང་ནོ་དེ་མོ་ཟིག་ག་བརྩི་གི་ད་ཁ། འོ་དེའི་རྒྱུ་མཚན་གྱིས་བྱིས་པ་ར་བུད་མེད་ལ་སོགས་པ་འདི་ཙིག་གཉོམ་ཆུང་གི་རིགས་ག་བརྩི་ནི་རེད། རེད་དྲ་ར་ད་ཨ་ཟོ་གྱི་ན་མཐོ་སྒང་གི་ཨ་ཟོ་གྱི་ན་ད་གི་གཡག་ལ་སོགས་པ་འདི་མོ། ད་གི་ཨ་ཟོ་ད་ཆི་གེ་གི་ཟེར་ན་ད་ཨ་ཡི་ཞ་ཡི་ཟོ་བ་གི་བྱུང་གི་རྒྱ་ཞོན་ནས་འབྱར་རེ་དེ་གི་སོང་ན་ར་ཤི་གི་བ་གི་དེ་ཁུར་རེ་ལྷག་བསམ་རྣམ་དག་གི་དེ་གི་བུད་འགྱོ་གི་ཟེར། ད་བོད་གི་ཡོངས་རྫོགས་དེ་དེ་མོ་ཟིག་རེད་ཟེར། ད་ཨ་ཟོ་སྟག་གཟིག་དོམ་དྲེད་ལ་སོགས་པ་ཁུར་གི་གནོད་བྱེད་གནོད་པ་ཡིན་ནོ་དེ་ཐམས་ཅད་ལ་ཤི་གི་དང་གི་ར་ཡིན་ན་ཡང་ད་རང་གི་ཨ་ཟོ་གྱི་ན་ཡུན་རིང་བོ་འགྲོགས་ཡོང་ནོ་སྐྱོང་ཡོང་ནོ་གི་དེ་གི་རྫི་བོ་ལ་སོགས་པ་དེའི་བདག་པོ་ལ་སོགས་པ། དེ་ཨ་ཟོ་གྱི་ན་ད་སྤྱིར་བཏང་ང་ཡིན་ན་དུད་འགྲོ་བཀོལ་སྤྱོད་བྱེད་གོ་གི་མོ། འོ་བཀོལ་སྤྱོད་བྱེད་མཁན་གི་མྱི་དེ་ཐམས་ཅད་གི་ལ་གི་ད་ཤི་གི་ཞེ་དགྱེས་དེ་ཧ་ཅང་དྲང་གི་ཟེར་གོ་ནོ་དེ་མོ་ཟིག་རེད། ད་མདོར་ན་ར་འདིའི་ནང་ནས་ཨ་ཟོ་ཁར་སང་གི་ཆི་ཟིག་གསུང་གོ་ནི་རེད་ཟེར་བཏང་ན། ད་ཨ་ཟོ་སྤྱིར་བཏང་ཨ་ཟོ་གྱི་ན་སྒོ་ཕྱུགས་ག་ད་རིགས་མང་ནི་རེད་དྲ། དེའི་ནང་ནས་ད་ཨ་ཟོ། ཨོ་ལགས་སོ། རྣམ་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་ང་། ད་དེ་ཕྱིས་ཨ་ཟོ་སྔ་ན་ད་གི་ད་ཨ་ལགས་དོར་ཞི་རིན་པོ་ཆེ་ཚང་གི་ཨ་ཟོ་གྱི་བོད་ཀྱི་ཡོངས་རྫོགས་ཀྱི་རང་བཞིན་བརྗོད་པ་ཟེར་གོ་ནོ་དེའི་ཚིགས་བཅད་ཤོ་ལོ་ཀ་དང་པོ་དེ་སྔ་ན་ཨ་ཟོ་གྱི་ཁྱེད་རྣམ་པ་ཤེས་ཚར་ནོ་དེ་རེད། ད་དེ་ར་ཅིག་ང་ཨ་ཟོ་བྱམས་པ་བྱུང་བའི་ཟླ་བའི་ཟླ་བའི་ཟིག་གི་ཐར། ད་དེ་མོ་ཟིག་གི་ཤེས། དེ་ནས་གཉིས་པ་དེ། ཁ་ནས་གཞན་ཕན་ཆོས་སྐད་མི་སྨྲ་ཡང་། རང་གི་ཤ་ཚུལ་ནང་ཁྲོལ་གོ་ཚུལ་དང་། ཐ་ན་ལྕི་བ་བཏང་བ་ཡན་ཆད་ཀྱིས། གཞན་ལ་ཕན་པ་འབའ་ཞིག་ཁྱོད་ཀྱིས་སྒྲུབས། ད་དོན་དངོས་ཡོད་གནས་ཚུལ་སྒང་ནས་དེ་རེད། གཞན་ཕན་ཟེར་རྒྱུ་འདི་ཨ་ཟོ་ལས་ཀ་འདི་ལས་རྒྱུ་ཞིག་དཀའ་མོ་རེད། ཨ་ཟོ་གྱི་ན་ཁ་ཡན་ཆད་མྱེ་ཐག་ཡན་ཆད་ཀྱི་སྐད་ཆ་ཏག་ཏག་བཤད་ན་ད་ཨ་ཟོ་གྱི་ན་གཞན་ན་ཕན་ཐོགས་ནི་མ་རེད། ཞེ་ཐག་པ་ནས་སེམས་ཐག་པ་ནས་དེ་ཨེ་ཕན་གི་ཨ་ཟོ་གྱི་ན་བསམ་གཞིག་གི་བློ་ར་བློ་དེ་ལག་བསྟར་ཡིན་ནོ། དེ་མོ་ཟིག་དགོས་ནི་རེད་མོ། གཞན་ཕན་ཨ་ཟོ་ཡི་ཆོས་སྐད་ཞེས་པ་ནི་ཨ་ཟོ་གྱི་ན་ད་ཆོས་ལུགས་ཀྱི་དོན་དག་དེ་ཨ་ཟོ་གྱི་ན་ད་གི་བཤད་གོ་ནོ། འུ་ཟོ་གྱི་ན་དེ་མོ་རེད་ཟེར། ད་ཡིན་ན་ཡང་ད་མཐོ་སྒང་གི་འུ་ཟོ་གྱི་ན་འབྲི་ར་གཡག་ལ་སོགས་པ་གི་མཚོན་པའི་ད་འུ་ཟོ་གྱི་ན་ཕྱུགས་ཟོག་གཡང་ཟོག་འདི་ཐམས་ཅད་གི་ཁ་ནས་འུ་ཟོ་གྱི་ན་ཆོས་སྐད་མི་བཤད་གི་ར་ར། ཡིན་ན་ཡང་ཟེར། ད་རང་གི་འུ་ཟོ་ཤ་ཚིལ་ཤ་ཚིལ་ནང་ཁྲོལ་གོར་ཚིལ། ད་ངོ་མ་རེད་མོ། མདོ་དབུས་མཐོ་སྒང་ལྟ་བུ་ཟིག་གྱི་ན་ཁོ་ཕྱི་གི་གཡང་དབུགས་ར་འདི་དཀོན་ཟིག་གི་ཤ་མ་ཟོས་བ་གི་མེད་གི་མོ། དེའི་སྟབས་གི་འུ་ཟོ་གྱི་ན་ད་ལོ་ངོ་སྟོང་ཕྲག་ལྔ་དྲུག་གི་རིང་ང་འུ་ཟོ་ཅིག་འུ་ཟོ་འབྲོག་པ་ཐམས་ཅད་གི་འུ་ཟོ་གྱི་ད་མཐོ་སྒང་ནས་ས་ཁ་མཐོ་ས་ནས་བསྡད་ལས་ཉམས་མྱོང་བསགས་ནོ་ཆི་ཁ་ཟེར་ན་ད་གཡག་གི་ཤ་ཟ་རྒྱུ་དེ་རེད་མོ། གཡག་ཤ་ཟ་རྒྱུ་དེ་ཕྱི་གི་མཐོ་སྒང་གི་ད་ཆི་ཟེར་དགོས་རེད་གོ། འུ་ཟོ་ཕུང་བོ་གཟུགས་ཁམས་ཕྱི་གི་ཡ་མཚན་ཁམས་ནོ། དེ་མོ་ཟིག་གོ་གི། ཤ་དེ་ནས་ཚིལ། དེ་ནས་ནང་ཁྲོལ་སོགས་པ་འུ་ཟོ་གྱི་ནང་ཁྲོལ་ལ་སོགས་པ་དེ་མོ་འུ་ཟོ་གྱི་ན་དེ་ནས་གོ་དང་རྩིད་པ། གོ་གཉིས་ད་རེད། ད་འུ་ཟོ་གྱི་འབྲོང་བ་འདྲ་འདྲ་ཐོག་པ་འདྲ་འདྲ། ད་འབྲོག་པ་གི་འབྲོག་ལས་གོ་ནོ་དེ་མོ། དེ་ནས་འུ་ཟོ་གྱི་ན་རྩིད་པ་ར་འུ་ཟོ་གྱི་ན་ཁུ་ལུ་ལ་སོགས་པ་འདི་གོན་ཁི་ཐག་ཐག་ཡི་ད་ལས་འུ་ཟོ་གྱི་ན་ད་གི་ར་ལ་སོགས་པ་ཡོང་གོ་ཁ། དེ་ད་གཡག་ར་འུ་ཟོ་འབྲི་ར་གཡག་གི་སྟེང་ནས་ཡོང་ནི་རེད་མོ། རང་གི་ཤ་ཚིལ་ནང་ཁྲོལ་གོར་རྩིད་དང་། ཐ་ན་ལྕི་བ་བཏང་བ་ཡན་ཆད་ཀྱིས། ཐ་མ་ཡི་མར་གོ་འུ་ཟོ་གྱི་ན་ལྕེ་བཏང་ན་ལྕེ་གིས་ཕན་ནི་རེད་ཟེར་དེ་ངོ་མ་རེད་མོ། ལྕེ་འུ་ཟོ་གྱི་ན་མེད་ན་ད་འབྲོག་པ་བུད་ཤིང་མེད་ལ། ལྕེ་འུ་ཟོ་གྱི་ན་ད་འུ་ཟོ་བུད་པར་གྱུར་བའི་བུད་ཤིང་དེ་ཡོད་ནི་མ་རེད། ལྕེ་དེ་འབྲོག་པ་གི་ད་ཁ་ལག་བཟོ་ཤེས་གོ་ར་དེ་རེད་མོ། ལྕེ་ར་འུ་ཟོ་གྱི་ན་ད་ཆེས་སྤྱིར་བཏང་ཡིན་ན་ད་ལྕེ་ཞིབ་འཇུག་ཡེད་གོ་གི་ཟེར་ན་འུ་ཟོ་འབྲོག་པ་དགོད་ཀྱི་རེད་ན། ད་ཉི་ཧོང་གི་མྱི་ཟིག་གི་ལྕེ་ཞིབ་འཇུག་ཡོད་གི། ལྕེ་ཞིབ་འཇུག་གི་ད་ལྕེ་གི་འུ་ཟོ་ཞིབ་འཇུག་གི་ད་ལྕེ་གི་ལ་ཁ་ན་དུག་སེལ་ཡེད་ཀྱི་གོ་གི་འུ་ཟོ་གྱི་ན་དེ་མོ་གི་ད་ཆི་ཟེར་དགོས་རེད་གོ། དུག་གསོད་ཀྱི་གོ་གི་འུ་ཟོ་གྱི་ན་གྲུབ་རྫས་25་ཡོད་གི་དེ་ཟིག་འུ་ཟོ་གྱི་ན་ཕྱི་གི་ཚན་རིག་གི་སྒོ་ནས་ངོ་མ་ཞིབ་འཇུག་ཡེད་ནི་རེད་གོ། ཞིབ་འཇུག་ཡེད་འུ་ཟོ་གྱི་ན་དེ་གི་དཔྱད་འབྲས་ལ་སོགས་པ་ཐོན་ནས་དོན་ནོ་དེར། ཐ་ན་འུ་ཟོ་ལྕི་བ་བཏང་བ་ཡན་ཆད་ཀྱིས། གཞན་ལ་ཕན་པ་འགའ་ཞིག་ཁྱོད་ཀྱིས་སྒྲུབས། འོ་ད་འདིའི་ཧ་ན་འུ་ཟོ་གྱི་ན་ད། འོ་ད་དེ་རེད་མོ། འོ་ལེ་དེ་ནས་ཐ་ན་ལྕི་བ་བཏང་བ་ཡན་ཆད་ཀྱིས། གཞན་ལ་ཕན་པ་འགའ་ཞིག་ཁྱོད་ཀྱིས་སྒྲུབས། ད་ཁྱོད་འུ་ཟོ་གྱི་ན་ད་གི་འུ་ཟོ་གཞན་ཕན་ཆོས་སྐུལ་མ་ཡི་བྱང་ཆུབ་སེམས་དཔའ་ལ་སོགས་པ་དེ་མོ་གི་འུ་ཟོ་ཚུལ་མི་འཛིན་ན་ཡང་། ད་རང་གི་འུ་ཟོ་གྱི་ན་ད་གི་སྲོག་ལ་བརྟེན་པའི་ཤ་དང་ཚིལ་ནང་ཁྲོལ་ཀོ་བ་རྩིད་པ་ལ་སོགས་པ་ཐ་ན་ལྕི་བ་བཏང་བ་ཡན་ཆད་ཀྱི་ད། འུ་ཟོ་གྱི་ན་གཞན་གྱི་དོན་དག་ཏག་ཏག་སྒྲུབ་གོ་གི་མོ། འབའ་ཞིག་སྒྲུབ་གོ་གི་མོ། ད་ཡ་མི་མཚར་ག་ཟེར་ནོ་དེ་མོ་ཟིག་གི་དོན་དག་ངོ་མ་བཤད་ན་ད་ངོ་མ་ཁིར་ཚང་གི་གསུང་འདི་ཚད་མ་ཡིན་ནི་རེད། མདོ་དབུས་མཐོ་སྒང་གི་འུ་ཟོ་གྱི་ན་ད་འུ་ཟོ་གཡང་ཟོག་འུ་ཟོ་ཅིག་འབྲོག་གི་ཁ་དཔེ་ནང་ན་གཡང་ལ་རྡོ་ཁ་ཡི་འུ་ཟོ་དྲིན་ཆེན་ན་དྲིན་ལོག་པའི་ཟེར་གོ་ཀ། འོ་ད་ངོ་མ་བདེན་ནི་རེད་ཡ། ད་མདོ་དབུས་མཐོ་སྒང་གི་ལོ་ངོ་སྟོང་ཕྲག་ལྔ་དྲུག་གི་རིང་ང་ཉམས་མྱོང་གསོག་ནོ་ལ་ཁ་ནས་ད་རང་གི་གཡང་ཟོག་གཡང་གི་ར་བ་སྒོ་བཞི་དེ་འུ་ཟོ་གྱི་ན་ད་རང་གི་དགོས་འདོད་ཐམས་ཅད་འུ་ཟོ་གྱི་ན་ཅི་འདོད་དུ་སྟེར་བའི་ནོར་རིན་པོ་ཆེ་ནོ་ཤེས་པའི་རྒྱུ་མཚན་གྱིས་ནོར་དང་། དེའི་གཞི་སྤུ་མདོག་ནག་པོ་ལ་སོགས་པ་ཤུགས་ཆེ་བ་འུ་ཟོ་གྱི་ན་གཞི་སྤུ་མདོག་ནག་པོ་ཡིན་པའི་རྒྱུ་མཚན་གྱིས་ནོར་ནག་ཟེར། འུ་ཟོ་གྱི་ན་ད་ཆི་ཟེར་དགོས་རེད་གོ། དགེ་བ་དང་རྒྱུ་མཚན་ལ་སོགས་པ་འུ་ཟོ་ཆི་ཟེར་དགོས་བརྗོད་བྱ་བཟུང་བསྡད་དང་དེ་གི་ཧམ་ཉིད་ཡང་མི་ཐམས་ཅད་ཀྱི་མྱིང་དུ་བཏགས་ནོ་དེ་རེད། ནོར་ནག་ཟེར་གོ་ནོ་ནོར་ནག་པོ་གི་བསྡུས་མྱིང་རེད་ཟེར་གོ་ནོ། འོ་ད་དེ་རེད། འུ་ཟོ་གཞན་ཕན་གྱི་དོན་དག་ཏག་ཏག་ལས་བསྡད་ནོ་འུ་ཟོ་དེ་མོ་རེད་གསུང་གོ་ནི་རེད། དེ་ནས་ཚིགས་བཅད་གསུམ་པ་དེ། བོང་བུའི་ཁུར་ཆེན་འདེགས་པར་མ་བཟོད་པར། ཨ་རབ་ཚོང་པའི་རྗེས་སུ་འབྲངས་ནས་སོང་། དམྱལ་བར་རི་དྭགས་ཙམ་ཞིག་བཀལ་ན་ཡང་། མི་འདོད་འཁུན་སྒྲ་ཙམ་ཡང་ཁྱོད་ལ་མེད། ད་བོང་བུ་ལ་སོགས་པ་འདི་མོ་གི་འུ་ཟོ་གྱི་བྱེ་རྒྱུང་། འུ་ཟོ་གྱི་གེམ་ཆེན། དེ་ར་སྲོག་ཆགས་ཀྱི་ནང་ནས་བོང་ལུ་ཡིན་ན་ཁིར་གེ་འུ་ཟོ་གྱི་ན་ད་ཅིག་མཚར་རོ་ཟིག་ཡིན་ནི་རེད། མྱི་མང་འུ་ཟོ་གྱི་ན་འུ་ཟོ་ཡོད་ས་ནས་ཅིག་ཉང་ཧྲང་ར་དེ་མཉམ་ཞིག་ག་འདུག་གི་མི་འཇོག་ག་ཨེ་དེ་རེད་རྒྱུག་གི། དེ་མོ་རྡོ་རྗེ་འུ་ཟོ་གྱི་ན་ཡི་གེ་རྒྱུག་གི་འདུག་ཡིན་ནོ་དེ་བྱུང་། སྤྱིར་བཏང་ང་སྲོག་ཆགས་ཀྱི་ནང་ནས་བོང་ལུ་འདི་ཙི་གེ་ཟིག་ཅིག་འུ་ཟོ་ཁྲེལ་མེད་ཀྱི་འུ་ཟོ་རིགས་དེ་བརྩི་ནི་རེད། རྒྱུ་མཚན་ཆི་ག་ཟེར་ན་རྟ་གི་མྱིང་ཅང་ཤེས་ཟེར་ནི་རེད། འུ་ཟོ་ཅི་ཡང་ཤེས་པ་ཞེས་བསྡུས་མིང་རེད། ཅང་ཤེས་ཟེར་གོ་ནོ་དེ་སྤྱིར་བཏང་ཡིན་ན་འུ་ཟོ་གྱི་ན་ད་རྟ་གི་འུ་ཟོ་རྟའི་ཕྲུག་ལ་སོགས་པ་དེ་གསེབ་ཏུ་བཞག་ན་ཡང་ཨ་མ་ལ་ཁ་ཕྱིར་ར་འཇུག་ནི་མ་རེད། འུ་ཟོ་གྱི་ན་ངོ་ཚ་ཟེར་ནི་རེད། དེ་ནས་འུ་ཟོ་གྱི་ན་ར་ལུག་ལ་སོགས་པ་བོང་བུ་ལ་སོགས་པ་འདི་འུ་ཟོ་གྱི་ན་རང་གི་ཕྲུ་གུ་ཨ་མ་ཕྱིར་ར་འཇུག་ནི་དེ་མོ་ཟིག་ཡིན་ནི་རེད་ཡ། མ་བག་མར་ལེན་ནི་རེད། འོ་དེ་གོ་ག་ཟིག་དེ་ཟེར་ན། འོ་ཡ་དེའི་སྟབས་ཀྱིས་ད་འུ་ཟོ་བོང་བུ་འདི་ཙི་གེ་ཟིག་འུ་ཟོ་གྱི་ན་ད་གི་སྲོག་ཆགས་ཀྱི་ནང་ནས་ཙི་གེ་ཟིག་ཁིར་གེ་གོ་ཆོད་ནི་ཟིག་ཡིན་ནི་རེད་དྲ། ཡང་རྒྱུད་པ་གི་བརྩིས་སོང་ན་ཙི་གེ་ཟིག་ཐ་ཤི་འདྲ་འགྲོ་དེ་མོ་ཟིག་ཡིན་ནི་རེད། དེ་གི་ད་བོང་བུའི་ཁུར་ཆེན་འདེགས་པར་མ་བཟོད་པར་ཟེར། བོང་བུ་གི་ད་ཁ་ད་ཁུར་ན་མ་འདི་ལ། ད་ཨ་རབ་ཀྱི་ཚོང་པའི་རྗེས་སུ། ཨ་རབ་ཟེར་གོ་ནོ་འདི་ཨ་ལ་པོ་ཟེར་གོ་ནི་རེད། འུ་ཟོ་རྒྱ་སྐད་གི་བཤད་གོ་ནོ། ཨ་རབ་ཀྱི་ཚོང་པ་དེ་དུས་རབས་13པ་ནས་བས་ལས་ད་འུ་ཟོ་བོད་ལ་འུ་ཟོ་ཡོང་གོ་ནི་རེད་མོ། མ་ཀི་པོ་ལོ་ལྟ་བུ་ར། མ་ཀི་པོ་ལོ་ལྟ་བུ་ཟིག་གིན་དུས་རབས་13པ་ས་སྐྱ་བ་གི་སྲིད་དབང་འཛིན་གོ་རེད། ད་འུ་ཟོ་བོད་ལ་ཡོང་ནོ་དེར་ཨ་རབ་ཀྱི་ཚོང་པའི་རྗེས་སུ་འབྲངས་ནས་བུད་སོང་ཟིག། ད་འུ་ཟོ་གྱི་ན་ཁུར་ཆེན་ཁུར་ན་མ་འདོད་ནི་རེད་ཅང་གོ། ཁུར་ཚང་གི་དཔེ་དེ་གི་བཞག་གོ་ཀ། དམྱལ་བར་རི་དྭགས་ཙམ་ཞིག། འོ་ལེ་ད་འབྲི་གཡག་ལ་སོགས་པ་འདིའི་གཡག་ག་ཆི་ག་ཟེར་ན་ད་དམྱལ་གི་ནང་ང་ཁྱོད་རི་དྭགས། རི་ཆུང་ཆུང་དེ་མོ་ཟིག་བཀའ་བཏང་ན་ར་ཨ་ཁུ་ཁྱི་དེ་མི་འཁུར་ཟིག་ད་ལས་ཨ་ཁུ་འཁུན་འདྲ་ཟིག་མེད་གི་ཟིག་འདི་ཡ་མཚན་འདྲི་ཟིག་ད་ཁིར་ཚང་གི་དཔེ་དང་ཨ་ཟོ་བསྡུར་ཡི། ཨོ་ལགས་སོ། ཨོ་ནི་དེ་ནས་དེ་མོ་ཟིག་རེད། ད་ཨ་ཟོ་ཚིགས་བཅད་གསུམ་པ་དེ་དེའི་དོན་དག་དེ་མོ་ཟིག་རེད། དེ་ནས་ཚིགས་བཅད་བཞི་བ་དེ། ཅང་ཤེས་རྟ་བོ་གསེར་སྒ་ཐོབ་པའི་ཕྱིར། གཏོང་མཁན་རྒྱལ་པོ་འཕོང་གི་ཆིབས་རྟ་བྱས། ཁྱོད་ཀྱི་སྔར་སྲོལ་མཛེས་སྡུག་ལམ་བུ་ཡང་། གཞན་དག་འཚོ་བའི་རྟེན་དུ་ཕངས་མེད་སྦྱིན་ནོ་གསུང་གོ་ནོ། ད་ཁིར་ཚང་གི་ད་ངོ་མ་ཅན་གི་ཨ་ཟོ་དོར་ཞི་རིན་པོ་ཆེ་ཚང་མཁས་པ་ཆེན་པོ་ར། དཔེ་ལ་མཁས་ན་མཁས་པར་བརྩི་ནི་རེད། དཔེ་དེ་བཞག་ནོ་ཧ་ལས་པ་ར། ཅང་ཤེས་ཟེར་གོ་ནོ་ཨ་ཟོ་ངས་གོང་ནས་བཤད་ནོ་ཅི་ཡང་ཤེས་པ་ཞེས་དེ་མང་ར། ད་འདི་ཆི་ག་ཟེར་ན་ད་ཅི་ཡང་ཤེས་པ་གི་ཆ་ཞིག་ཡོད་ནི་རེད། ཨ་ཟོ་ཡིན་གྱི་ན་ད་ཨ་ཟོ་དགོན་མའི་སྔོན་ནས་ཨ་ཟོ་ཡིན་གྱི་རྩེབ་ནོ་གི་ཕྲུ་གུ་དེ། ཨ་ཟོ་ཡིན་གྱི་ན་རང་གི་ཕ་མ་གི་ཨ་ཟོ་ལ་ཁ་བྱེད་ར་འཇུག་ནི་མ་རེད། སྡེབ་ས་འགྱོ་ནི་མ་རེད། སྡེབ་ཁ་སྒྲིག་ས་འགྱོ་ནི་མ་རེད། དེ་གི་ཨ་ཟོ་ཡིན་གྱི་དག་ཞིག་ཤེས་ནི་རེད། དེ་ནས་ས་ཐག་རིང་བོ་ལ་སོགས་པ་དེ་ན་རང་གི་ཨ་ཟོ་ཡིན་གྱི་ན་དགྲ་འཛིན་གོ་ནོ། རང་གི་བདག་པོ་ལ་ཨ་ཟོ་ཡིན་གྱི་ན་དགྲ་ཡོད་གོ་ནོ། ཨ་ཟོ་ཡིན་གྱི་ན་དེ་མོ་དགྲ་བོ་དེ་ཨ་ཟོ་ངོས་ཟིན་ནི་རེད། ས་གི་ཨ་ཟོ་འདི་རྟ་གི་རྒྱང་ཐག་རིང་བོ་ནས་སྣ་བཞི་འཐེན་ནས་དེ་ག་ལ་རྟ་གི་འོ་དེར་ད་སོ་ད་རྟ་འདི་མྱིང་ང་ཅང་ཤེས་ཟེར་གོ་ནོ། དོན་དག་དེར་ཡ་ཅང་ཤེས་རྟ་བོ་གསེར་སྒ་ཐོབ་པའི་ཕྱིར། རྟ་གི་ཨ་ཟོ་ཡིན་གྱི་ན་ད་རང་རང་ཨ་ཟོ་ཡིན་གྱི་ན་ཅིག་ཆེ་བ་དང་ཨ་ཟོ་ཅིག་ཨ་ཟོ་མངོན་པར་ཨ་ཟོ་ཡིན་གྱི་ན་རྟ་གི་སྟོབས་ཤུགས་གི་གསེར་སྒ་དེ་མོ་གསེར་གི་སྒ་འདི་མོ་ཐོབ་པའི་ཕྱིར་དུ་གཏོང་མཁན་རྒྱལ་པོའི་འཕོང་གི་ཨ་ཟོ་གཏོང་མཁན་ཟེར་གོ་ནོ་ཨ་ཟོ་རྒྱ་ནག་གི་དོན་དག་རེད། རྒྱ་ནག་གཏོང་མཁན་རྒྱལ་པོ་ཟེར་ཨ་ཟོ་ཡིན་གྱི་ལོ་རྒྱུས་ནང་ནས་དེ་ཡོང་ནས་གཏོང་མཁན་རྒྱལ་པོའི་འཕོང་གི་ཆིབས་རྟ་བྱས་ཟེར། ཨོ་ད་ཨ་ཟོ་ཡིན་གྱི་ན་ད་རྒྱ་གི་རྒྱལ་པོ་གི་ཨ་ཟོ་ཡིན་གྱི་ན་ཆིབས་རྟ་ཡི་དང་ཟིག་མོ་ཟེར། ཡིན་ན་ཡང་ཨ་ཟོ་ཡིན་གྱི་མཐོ་སྒང་གི་ཨ་ཟོ་ཡིན་གྱི་ན་འབྲི་གཡག་ལ་སོགས་པ་གི་དེ་མོ་གཙོ་བ་མ་ཡི་ད་དང་ངས། ཁྱོད་ཀྱི་སྔར་སྲོལ་མཛེས་སྡུག་ལམ་བུ་ཡང་ཟེར། ཐ་ན་སྔ་མ་ཨ་ཟོ་ཡིན་གྱི་མཛེས་སྡུག་ལྡན་པའི་སྔ་མ་དེ་ཚོ་ཨ་ཟོ་ཡིན་གྱི་ན་ད་གཞན་དག་འཚོ་བའི་རྟེན་དུ་ཨ་ཟོ་ཕངས་པའི་སྦྱིན་ཟིག་མོ་ཟེར། ད་ངོ་མ་རེད་ཡ། དོར་ཞི་རིན་པོ་ཆེ་ཚང་གི་ཐུགས་དག་པ་རེད། འདི་ནས་ཨ་ཟོ་ཡིན་གྱི་ཁིར་ཚང་གི་གསུང་གོ་ནོ་ཆི་ག་ནི་སོག་གི་སྔ་མ་སྔ་མ་དཀར་ནག་གི་ཚོང་རྒྱབ་ནི་རེད། དང་མ་ཨ་ཆོ་གཡག་རྔ་དཀར་ནག་གི་ཚོང་ལམ་ཟིག་ཡོད་ནི་རེད། དེ་ཆི་ག་ཡོད་ནི་རེད་ཟེར་ན་ཇོ་མོ་ཡུམ་སྐྱིད་རྡོ་རྗེ་དེ་ཨ་ཟོ་ད་རྒྱ་གར་ཕེབས་ཐ་སོ་དེའི་དུས་འཁོར་གི་ཆོས་ཞུས་ནི་རེད། དུས་འཁོར་གི་ཆོས་དེའི་ཨ་ཟོ་ཡིན་གྱི་ན་ད་ཡོད་ན་ཨ་ཆོ་ཨ་ཟོ་ད་གཡག་གི་ཨ་ཟོ་ཡིན་གྱི་རྔ་མ་ཨ་ཟོ་འདོམ་པ་གསུམ་ཅན་དེ་མོ་ཟིག་གི་ཨ་ཟོ་ཡིན་གྱི་ན་ད་གི་ནག་པོ་200་ར་ཨ་ཟོ་དཀར་བོ་200་ལ་སོགས་པ་དེ་མོ་ཟིག་ཨ་ཟོ་སྤྲད་དེ་དང་ད་ཆོས་དེ་ཞུས་ཡོང་ནི་ཟེར་གྱི་དེ་མོ་ཡོད་ནི་རེད། དེའི་སྟབས་གི་ད་ཨ་ཆོ་གི་གཡག་གི་སོག་གི་ཨ་ཟོ་ད་ཆི་ཟེར་དགོས་རེད། གཡག་གི་རྔ་མ་འདི་ཡང་ཞེ་གི་ཨ་ཟོ་ཡིན་གྱི་ན་ཞེ་གི་ཧ་ལས་པའི་གོ་ཟིག་ཆོད་ནི་རེད། སྔ་ན་ད་འདི་ཨ་ཟོ་རྔ་ཚོང་རྒྱབ་ནི་རེད་མོ། རྔ་མ་དཀར་ནག་གི་ཚོང་ལམ་དེ་མོ་ཡོད་ནི་རེད། འདི་རྒྱ་གར་ལ་སོགས་པ་ཨ་ཟོ་ཡིན་གྱི་བལ་བོ་ལ་སོགས་པ་ཀེ་མ་ར་ལ་སོགས་པ་ད་བོད་གི་ཨ་ཟོ་ཡིན་གྱི་ན་སོག་གི་རྔ་མ་འདི་ཁྱེར་སོང་ན་འདི་ཆེ་གཅིག་རྔ་མ་དེ་འདི་གི་རྩིད་པ་ར་ལྟོ་ཡི་ད་དང་ངའི་ལྷ་སྐུ་ལས་སྐྱེ་གོ་འཇིམ་སྐུའི་ནང་ང་བཞག་བཏང་ན་ད་འདི་འབག་ཏུ་ཨ་ཟོ་ཡིན་གྱི་ན་བ་གི་ཆི་ཟེར་དགོས་རེད་གོ། ད་ཆ་ལས་ཤིག་རྒྱོ་ནི་མ་རེད། དེ་ཞིག་རེད། དེ་ནས་ཨ་ཟོ་ཡིན་གྱི་ན་བྲམ་ཟེ་ཐམས་ཅད་གི་ལག་ག་རྔ་མ་དཀར་བོ་ཟིག་བཟུང་ངས་འདི་གི་མྱི་གི་ལ་ཁ་ཨ་ཟོ་ཡིན་གྱི་རྡོ་དཀྲུག་དེ་ཡི་དང་ན་ཆ་ཡི་སྡུག་ག་དག་འགྱོ་ཟེར་ནི་དེ་མོ་ཞིག་དེ་ནས་ད་ཨ་ཟོ་ཡིན་གྱི་ན་མགོ་གི་སྐྱ་རྫུན་མ་བ་ཁ་དེ་ལས་གོ་ནོ། ད་ཟིན་བྲག་བཟང་གི་ཐག་ལས་གོ་ནོ་ལ་སོགས་པ་དེ་ད་བོད་གི་གཡག་རྔ་འདི་དགོས་གོ་ནི་རེད། དེའི་སྟབས་གི་ད་དོར་ཞི་རིན་པོ་ཆེ་ཚང་གིས་ཁྱོད་ཀྱི་སྔར་སྲོལ་མཛེས་སྡུག་ལམ་བུ་ཡང་། གཞན་དག་འཚོ་བའི་རྟེན་དུ་ཕངས་མེད་སྦྱིན་གསུང་གོ་ནོ་འདི་ཐུགས་དག་པ་རེད། ལོ་རྒྱུས་ཀྱི་ཁུངས་བཙུན་པོ་དེ་ཁིར་ཚང་གི་ཁུངས་བཅོལ་ཡོད་རེད་ད།